ག་ལེ་བྱས་ནས་དབུགས་ཡར་ལེན་ཡར་ཁ་ཐུག་ལྟ་ནང་བཞིན་བརྐྱང་། དཔུང་པ་ལ་དབུགས་ཕར་བཏང་ཚུར་མདུན་ལ་གཉིས། དབུགས་ཡར་ལེན་ཕྱག་གཉིས་གནམ་ལ་ཁ་ཐུག་བརྐྱང་། དབུགས་ཕར་བཏང་གསུམ། དབུགས་ཡར་ལེན་ཁ་ཐུག་དབུགས་ཕར་བཏང་བྱས་བཞི། དབུགས་ཡར་ལེན་བྱས་ཁ་ཐུག་དབུགས་ཕར་བཏང་བྱས་ལྔ་བྱས་ནས་ལྷོད་ལྷོད་བཞག་ད་རེས་ཕྱག་གཉིས་ཀ་མདུན་ལ་སྐོར་ར་རྒྱག་ཡང་བསྐྱར་ཁྲིག་ཚིག་གྲུ་ཚིག་གཅིག་འོ་འདུག་སེ། གཉིས། མདུན་ལ་བརྐྱང་། གསུམ། བཞི། ལྔ། ཨ་ནི་དྲུག་བདུན། ཨ་ནི་བརྒྱད། ཨ་ནི་དགུ། ཨ་ནི་10་བྱས། ནང་སྐོར་ལ་གཅིག་གཉིས། གསུམ། བཞི། ལྔ། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་བྱས། 10་བྱས་ནས། ཕྱག་གཉིས་དེ་གི་མགོ་དེ་ཡར་འབུད་རྒྱག་རྒྱབ། མིག་གི་གང་ཟག་ཡར་གྱེན་ལ་གཟིགས། འོ་འདུག་སེ། དཔུང་པ་ག་རེ་གྲུ་མོ་གཉིས་དེ་ཡར་ཁ་ཕྱེ། གྲུ་མོ་ཟེར་དུས་ཨེལ་བོ་གཉིས་དེ་ཁ་ཕྱེ་ཁྱེད་རང་ཚོ་རེད་བ། ཨ་ནི་ཅེ་སི་ཟེར་དུས་ཙམ་པ་ལ་བྲང་ཁོག་དེ་རེད་བ། ཚུར་མདུན་ལ་ཚུར་བརྐྱང་། སྙིང་གི་རྩ་འཁོར་ཁ་ཕྱེ། སྙིང་ལ་ཁྲག་རླུང་གི་རྒྱུ་བ་ཡག་ཏུ་འགྲོ་ཡས། སྙིང་གི་ཤ་ཁྲིམས་འདི་ཚོ་རེད་བ། དེ་ཚོ་ཚུར་འཁུམས་པ་དང་འགག་པ་དང་འདྲ་ཡོད་ན་ཕར་བཤང་ཐུབ་ཡས། ཁ་འབྱེད་ཐུབ་ཡས། ནུ་མ་གི་རྩ་ཕྲན་འདི་ཚོ་བུད་མེད་རྣམ་པ་ཚོ་ཨོ་མ་གི་རྩ་ཕྲན་རེད་བ། འདི་ཚོ་ཕར་རྩ་ཕྲན་གྱི་ནང་ལ་འཚོ་རླུང་དང་ཨོག་སི་ཇན་ཁྲག་རླུང་རྒྱུ་བ་ཡག་པོ་འགྲོ་ཐུབ་ཡས། འོ་འདི་ཚོ་ཕན་གྱི་རེད་ད་ལོ། འོ་མདུན་ལ་ཁ་ཐུག་བརྐྱང་། མཇིང་པ་དེ་ལྷོད་ལྷོད་བྱས་ནས་བཞུགས། དཔྲལ་བ་དང་མགོ་གཉིས་དེ་ས་ལ་ཐུག་དཔྱི་མགོ་དེ་མར་ས་ལ་མནན་ནས་བཞུགས། ཨ་ནི་བྲང་ཁོག་དང་གྲོད་ཁོག་དེ་གང་ཟག་རྐང་པ་གཉིས་ཀྱི་པང་ཁ་ལ་མར་ཐུག་མར་མནན་འདི་བཞུགས་པ་ཡིན་ན། ཨ་ནི་དཔུང་པ་རྐྱོང་ཤེད་ཆགས། སྟོད་མ་ན་ཡས་དང་སྐེད་པ་མ་ན་ཡས། ལག་པའི་གི་རེད་བ། དཔུང་སོག་གཉིས་དེ་མ་ཉུང་ཡས་རེད་བ། ཕྱག་གི་ཨ་ནི་ཕྱག་གི་ད་རྩ་དེ་ཚོ་ཕར་བཤང་འགྲོ་ཡས། རྩ་དང་རྒྱུས་པ་འོ་དེ་ཚོ་ལ་ཕན། ཡང་སྐེད་པ་གི་རྩ་དང་རྒྱུས་པ་གཉིས་ཀའི་ཕར་བཤང་ཡས་ལ་ཐུགས་ཕན་གསོས། ཨ་ནི་སྐེད་པ་མ་ན་ཡས། སྟོད་མ་ན་ཡས། སྟོད་ལ་ཡ་ཁྲག་རླུང་གི་རྒྱུ་བ་ཡག་པོ་འགྲོ་ཐུབ་ཡས། རེད་བ། ཨོག་སི་ཇན་འཚོ་རླུང་ཡག་པོ་རག་ཐུབ་ཡས། ལ་སོགས་པ་སྟོད་མ་འགག་པ་སྟོད་གུག་གུག་མ་ཆགས་པ་ལ་སོགས་པ་འདི་འདྲ་ལ་ཐུགས་ཕན་གསོས་ཀྱི་རེད། ཕྱག་གཉིས་ཀ་རྒྱབ་ལ་ཕར་བཞག་ཕྱག་གཉིས་ཀྱི་སྦ་མཐིལ་འདི་ཚུར་དཔྱི་མགོ་ཕྱོགས་ལ་ཁ་གཏད། མཇིང་པ་འདི་ཡར་བཀྱག་མལ་ལེ་འདི་ཡར་གཏད། ཨ་ནི་བྲང་ཁོག་འདི་ཡར་བཀྱག་དེ་འདྲ་ཞུ་བ་ཡིན་ན་འདི་གི་དེ་འདྲ་མིད་པའི་གི་རྨེན་བུའི་ནད་ཐའི་རོ་ཌི་གི་སྙུང་གཞི་ཡོད་རེད་བ། འདི་ཚོ་ལ་ཕན། མིད་པ་ན་མཁན་མིད་པ་མ་བདེ་བ་ཡོད་མཁན་ཚོ་ལ་ཐུགས་ཕན་གསོས་ཀྱི་ཡོད་རེད་ལ། ཨ་ནི་སྟོད་མ་ན་ཡས་དང་མཇིང་པ་མ་ཉུང་ཡས་དང་སྟོད་གུག་གུག་མ་ཆགས་ཡས་དང་། གསུམ་པ་འདི་ལ་ཡ་འདི་ཞུ་སྟངས་འདི་གི་སྙིང་གི་རྩ་འཁོར་འདི་ཚོ་ཁ་ཕྱེ་ཡས་དང་སྙིང་ལ་ཁྲག་རླུང་གི་རྒྱུ་བ་བཟང་དུ་འགྲོ་ཡས། ཁྲག་ལ་ཚི་ལུ་ཡོད་མཁན་ཚོ་ཁྲག་ཚིལ་འདི་ཚོ་མ་འགག་ཡས། ཀོ་ལེ་སི་ཊོལ་རེད་བ། ཁྲག་གི་ཚི་ལུ་ཡོད་མཁན་ཚོ་སྙིང་ལ་ཡ་ཁྲག་རླུང་གི་རྒྱུ་བ་བཟང་དུ་འགྲོ་ཡས་ལ་ཐུགས་ཕན་གསོས་ཡས། ནུ་མ་གཡས་གཡོན་གཉིས་ལ་རྩ་ཕྲན་འདི་ཚོ་ཡོད་པ་འདི་ཚོ་འགག་པ་སངས་ཡས་ལ་སོགས་པ་འདི་འདྲ་ཞུ་སྟངས་འདི་གི་ཐུགས་ཕན་མང་པོ་ཅིག་གསོས་ཀྱི་ཡོད་རེད། སྟོད་འདྲོང་པོ་མཇིང་པ་འདྲོང་པོ་ལྷན་རྒྱས་ཚོ། སྒལ་ཚིགས་འདི་འདྲོང་པོ་བཟོས། སྟོད་འདི་བཅུ་རི་ལོག་དེ་འདྲ་ལོག་པ་ཡིན་ན་ཨ་ནི་སྐེ་ཚིགས། སྟོད་ཚིགས། སྐེད་པའི་གི་ཚིགས། སྟོད་ཀྱི་ཚིགས། མཇིང་པའི་ཚིགས། དེ་ཚོ་མ་ཉུང་ཡས། ཨ་ནི་ཁྲག་ཤེད་ཡོད་མཁན་མི་དེ་ཚོ། ཨ་ནི་ཀོ་ལེ་སི་ཊོལ་ཁྲག་ལ་ཚི་ལུ་ཡོད་མཁན་ཚོ་ཡང་དེ་ཚོ་འགག་རྒྱུ་དེ་ཚོ་སངས་ཡས་ལ་ཐུགས་ཕན་གསོས་ཀྱི་རེད། སྐེད་པ་མ་ཉུང་ཡས་རེད་བ། འོ་དེ་འདྲ་ལ་ཕན། འོ་ཡ་ད་ཐུགས་ག་ལེ་བྱས་ནས་མདུན་ལ་ག་ཚོད་བསྙབ་ཐུབ་ཐུབ་ཅིག་བསྙབ། པུས་མོ་གཉིས་དེ་ཁ་ཕྱེ། བརླ་ཤ་གཉིས་ཀྱི་བར་དུ་པུས་མོ་གཉིས་ཀྱི་བར་དུ་ལ་སྟོད་བྲང་ཁོག་དཔུང་པ་གང་ཚ་འཛུལ། འདི་གིས་ཨ་ནི་ག་རེ་ལ་ཕན་གྱི་རེད་ཟེར་ན། དཔྱི་མགོ་འདི་ཁ་འབྱེད་ལ་ཕན། བུ་སྣོད་ལ་ཕན། གྲོད་ཁོག་གི་ཚི་ལུ་བཞུར་ཡས་ལ་ཐུགས་ཕན་གསོས་ཡས་རེད་བ། དེ་ནི་ལུས་ཀྱི་ཚི་ལུ། ད་ལུས་སྨད་ལ་རེད་བ། གྲོད་ཁོག་སྨད་ལ་ཚི་ལུ་འདི་འདྲ་ཡོད་རེད་བ། ཕེཊ་འདི་འདྲ་རེད་བ། འོ་འདི་ཚོ་མར་བརན་ཆགས་ཡས་ལ། ད་བརན་ཟེར་དུས་ག་རེ་ལབ་དགོས་རེད། སྐམ་ཡས་དང་བཞུར་ཡས་ལ་རེད་བ། འོ་འདི་ལ་ཕན།